ད་བྱང་ཆུབ་ལམ་གྱི་རིམ་པ་འདི་འཆད་པ་ལ་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ། འཆི་བ་གཉིས་ལྡན་གྱི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་བྱས་རྩ་བའི་ས་བཅད་བཞི་བྱས་བྱས། དེའི་ནང་ན་དང་པོ་ཆོས་ཁུངས་བཙུན་པ་བསྟན་པར་བྱ་བའི་ཕྱིར་མཛད་པ་པོ་ཆེ་བ་ཟེར་དུས་དེ་ལ་ད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ཐེ་བ་བྱས་བྱས། དེ་ལ་དང་པོ་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། བརྟེན་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་བྱས་བྱས། རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པའི་ཚུལ་དེ་ལ་འོ་ད་དེ་འདྲ་རྒྱ་གར་ལྷོ་ཕྱོགས་ཨ་ནི་འོ་ད་དེ་འདྲ་བྱས་བྱས་ད་དོན་ཚོ་འགྲིག་པ་བྱས། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ། མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ། ཐུན་མོང་བ་དེ་ནི་ད་རིག་གནས་སྤྱི་དང་ལྷག་པར་དུ་ཨ་ནི་ད་སྡེ་སྣོད་གསུམ་དང་མདོ་སྔགས་ཀྱི་གཞུང་ཐམས་ཅད་ལ་ཨ་ནི་མཁྱེན་པ་ལྡན་པའི་རྒྱ་ཆེན་པོ་ཅིག་མཛད་བྱས་བྱས། ཐོས་པ་རྒྱ་ཆེན་པོ་ཅིག་མཛད་བྱས། ཐོས་པ་རྒྱ་མཚོའི་ཕ་རོལ་ཏུ་སོང་བྱས། རང་དང་གཞན་གྱི་གྲུབ་མཐའ་རྒྱ་མཚོའི་ཕ་རོལ་ཏུ་འོ་འདུག་བྱས་བྱས། ད་གང་ལ་གཞན་ཕར་བཞག་ནས་བྱེ་བྲག་བཤད་མཛོད་ཆེན་མོ་ཉིད་ཡང་ལོ་12བར་དུ་དེ་འདྲའི་གི་བར་དུ་དེ་ནས་སྦྱངས་པ་མཛད་བྱས་བྱས། ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཚོ་ཡང་གསེར་གླིང་དུ་ཕེབས་བྱས་བྱས། འོ་དེ་འདྲའི་བར་དུ་ལོ་མང་པོ་ཅིག་ལོ་12ཙམ་དེ་འདྲའི་བླ་མ་གསེར་གླིང་པ་ཚུལ་བཞིན་བསྟེན་བྱས་བྱས། བསམ་སྦྱོར་གཉིས་ཀྱི་སྒོ་ནས་དེ་འདྲའི་བསྟེན་བྱས་བྱས། ད་མདོ་སྔགས་ཀྱི་གཞུང་གང་ལ་ཡང་ཐུན་མོང་རིག་གནས་དེ་བཅས་པ་ཀུན་ལ་མཁས་པའི་ཕ་རོལ་ཏུ་སོང་བྱས་བྱས། འོ་འདུག་བྱས་བྱས། མང་དུ་ཐོས་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ་བྱས་བྱས། འོ་འདུག་བྱས་བྱས། ཚིག་སྔ་མ་དགེ་ཚུལ་སྡོམ་པ། ཚིག་ཕྱི་མ་བསྙེན་རྫོགས་སྡོམ་པ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་གསང་སྔགས་ཀྱི་སྡོམ་པ་དང་དབང་བཞི་རྣམ་པར་དག་པ། འོ་དེ་ཚོ་རིམ་བཞིན་བླངས་བྱས་བྱས། གང་བླངས་པའི་དམ་ཚིག་དང་སྡོམ་པ་དེ་ཚོ་པའི་གཡའ་ངང་རྩེ་ལ་ཆགས་པ་ནང་བཞིན། འོ་མིག་གི་འབྲས་བུ་ནང་བཞིན། ཨ་ནི་པའི་དེ་ནས་ཅིག་ཉེས་བྱས་ཕྲ་མོ་ཙམ་ཞིག་ཀྱང་ཉེས་ལྟུང་ཕྲ་མོ་ཙམ་ཞིག་གིས་ཀྱང་མ་གོས་པ་བྱས་བྱས། བརྒྱ་ལ་ཉེས་ལྟུང་ཕྲ་མོ་ཙམ་ཞིག་གོས་པ་ཡིན་ནའང་ལྟུང་བ་ཞག་ཏུ་མི་འགྲོ་བ་དེ་མ་ཉིད་དུ་ཕྱིར་བཅོས་བྱས་བྱས། ཐད་ཀ་ཐད་ཀ་ཨ་ནི་དེ་འདྲས་པའི་འོ་དེ་འདྲས་ཕྱིར་བཅོས་མཛད་བྱས་བྱས། ད་བསམ་གྱིས་མི་ཁྱབ་པའི་ད་རྣམ་པར་ཐར་པ། འོ་དེ་འདྲས་དེ་ནི་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ། ཐུན་མོང་བ་དེ་ནི་ཅིག་བྱང་ཆུབ་སེམས་དཔའི་འོ་དེ་ནི་ཅིག་སྡོམ་པ་གསུམ་གྱི་ཉམས་ལེན་རེད། ཐུན་མོང་མ་ཡིན་པ་དེ་ནི་ཏིང་ངེ་འཛིན་དང་འོ་འདི་ཚོ་དེ་ནི་ཅིག་སྔགས་ཀྱི་དེ་ནི་བསྐྱེད་རྫོགས་ཀྱི་ལམ། འོ་འདི་འདྲའི་གི་དེ་ནི་པའི་ཚེ་འདི་ག་རང་ལ་ཨ་ནི་པའི་སྒྱུ་ལུས་ལ་སོགས་པ་དེ་འདྲའི་གི་སྔགས་ཀྱི་རྟོགས་པ་མཐོན་པོ། འོ་དེ་ཚོ་གང་གའི་ཁུངས་དང་ལུང་དང་འོ་རྣམ་ཐར་དང་དེ་ཚོའི་ལུང་ལ་རྒྱས་ཤིང་རྒྱས་པ། འོ་དེ་འདྲའི་བྱས་བྱས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་བསམ་གྱིས་མི་ཁྱབ་པའི་འོ་དེ་འདྲའི་བྱས་བྱས་མང་དུ་ཐོས་པ་ཡོན་ཏན། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་ཚུལ། བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ། རྒྱ་གར་དུ་མཛད་ཚུལ། བོད་དུ་མཛད་ཚུལ་བྱས་བྱས། རྒྱ་གར་དུ་ཡང་དེ་ནི་སྨྲ་བ་ངན་པ་གསུམ་ཚར་བཅད་བྱས་བྱས། བསྟན་པ་དེ་ནི་པའི་སྲིད་ལས་མེད་པ་བསྐྱངས་བྱས་བྱས། རྒྱ་གར་ནཱ་ལེནྡྲ་དང་ཨ་ནི་ཅིག་འོ་དེ་བི་ཀྲ་མ་ལའི་གཙུག་ལག་ཁང་འོ་དེ་ཚོ་ལ་དེ་ནི་ད་སངས་རྒྱས་ཀྱི་བསྟན་པ་འདི་ཉིད་ཨ་ནི་པའི་བསྟན་པ་ལ་དེ་ནི་བསམ་གྱིས་མི་ཁྱབ་པའི་འོ་དེ་འདྲའི་གི་དེ་ནི་ཅིག་བྱས་རྗེས་རླབས་པོ་ཆེ་དེ་འདྲའི་མཛད་བྱས་བྱས། འོ་བསྟན་པ་ལ་དེ་ནི་པའི་ཕན་པའི་སླད་དུ་འོ་དེ་འདྲའི་མཁས་པའི་བྱ་བ་ཆེན་པོ་མཛད་བྱས་བྱས། རྒྱ་གར་དུ་མཛད་ཚུལ། ཨ་ནི་བོད་དུ་མཛད་ཚུལ། བོད་ཀྱི་ལྷ་བླ་མ་འོ་ཡེ་ཤེས་འོད་དང་བྱང་ཆུབ་འོད་ལ་སོགས་པའི་བཀའ་དྲིན་ཅན་གྱི་ཆོས་རྒྱལ་རྣམས་ཀྱིས། འོ་དེ་ནི་སྙིང་སྟོབས་ཀྱི་གོ་ཆ་ལྷག་པར་དུ་ཆེ་བའི་ཨ་ནི་ཆོས་རྒྱལ་བཀའ་དྲིན་ཅན་རྣམས་ཀྱིས་ཨ་ནི་བོད་ལ་བསྟན་པ་སྲིད་ལས་མེད་པ་རྣམ་པར་དག་པ་ཅིག་དར་བའི་ཆེད་དུ་ལུས་སྲོག་ཡན་ཆད་ནས་ཨ་ནི་རང་གི་དེ་ནི་བློས་བཏང་བྱས་བྱས། འོ་དེ་འདྲས་བཏང་བྱས་བྱས། དེ་ནི་པཎྜི་ཏ་གདན་འདྲེན་ཞུ་ཡག་གི་ཆེད་དུ་གསེར་ཡིན་ནའང་དེ་ནི་པཎྜི་ཏའི་ཨ་ནི་སྐུ་ལུས་དང་མཉམ་པ་འདྲ་པོ་དེ་འདྲའི་ཡན་ཆད་ནས་གྲུབ་བྱས་བྱས། ཨ་ནི་བསྟན་པ་སྤེལ་བའི་ཆེད་དུ་བོད་ཀྱི་རིག་པ་རྣོ་བ་མང་པོ་ཅིག་རྒྱ་གར་དུ་བརྫངས། སློབ་གཉེར་དུ་བརྫངས་པ་རེད་དེ། དེ་ཙམ་གྱིས་ཨ་ནི་ཕན་མ་ཐོགས་པ་བྱས། མཐའ་མ་དེ་ལ་པའི་ཆོས་རྒྱལ་རང་ཉིད་ཀྱི་ལྷ་བླ་མ་ཡེ་ཤེས་འོད་དེ་ཚོ་པའི་ཆོས་རྒྱལ་རང་ཉིད་ཀྱི་སྐུ་སྲོག་ཡན་ཆད་ནས་ཨ་ནི་གར་ལོག་གི་རྒྱལ་པོ་ལ་སོགས་པ་དེ་འདྲའི་གི་དེ་ནས་བཏང་བྱས་བྱས། ཡེ་ཤེས་དེ་ནི་བྱང་ཆུབ་འོད་ཀྱི་དུས་ལ་ཨ་ནི་ད་གཞི་ནས་དེ་ནི་པཎྜི་ཏ་སྤྱན་འདྲེན་ཐུབ་པ། འོ་དེ་འདྲས་བྱས་ནས་ཨ་ནི་བོད་ལ་བསྟན་པ་ད་དེའི་སྐབས་སུ་བསྟན་པ་སྔ་དར་ནུབ་ཕྱི་དར་འགོ་བཙུགས་པ་ཡིན་ན་ཡང་ད་དུང་ཨ་ནི་བོད་ལ་ད་ཅིག་བསྟན་པ་དེ་ལ་རྨ་ཆེན་པོ་ཅིག་བྱུང་བྱས་བྱས། ལ་ལས་འདུལ་བ་ཟེར་མཁན་དེ་དཔེ་ཞེ་པོ་ཅིག་གི་བརྩི་འཇོག་ཆེན་པོ་ཅིག་བྱས་ནས། ཡང་སྔགས་ཟེར་མཁན་རྒྱུད་སྡེ་ཟེར་མཁན་དེ་ཚོ་ལ་ཡང་ཁྱད་དུ་བསད། ཡང་འགའ་ཤས་སྔགས་རྒྱུ་མཚན་དུ་བྱས་ནས་འདུལ་བ་ཁྱད་དུ་བསད། འོ་དེ་འདྲའི་མདོ་སྔགས་གཉིས་པོ་དེ་ཡང་ཚ་གྲང་ནང་བཞིན་གྱི་དེ་འདྲའི་གི་ཨ་ནི་ཅིག་ཚ་གྲང་ནང་བཞིན་གྱི་བལྟས། དེ་ཙམ་དུ་མ་ཟད་པའི་རྒྱ་གར་ནས་དེ་ནི་པཎྜི་ཏ་ཡིན་ཟེར་མཁན། འོ་དེ་འདྲའི་གི་གསེར་རྫུས་པ་དེ་འདྲའི་མང་པོ་ཅིག་ཡང་ཡོང་། ཨ་ནི་དེ་འདྲས་ལ་བརྟེན་ནས་ཨ་ནི་ཅིག་སྦྱོར་སྒྲོལ་ཟེར་མཁན་འདྲ་པོ་དེ་འདྲས་དང་ཆགས་ལམ་ཟེར་མཁན་འདྲ་པོ་དེ་འདྲས་དང་། དེ་འདྲས་ཀྱི་ད་འདུལ་བའི་བསྟན་པ་དེ་འདྲས་བརྟེན་བྱས་བྱས་དེ་ནི་བུ་དེ་དབུ་བསླུས་བྱས་བྱས། དེ་ག་ནང་བཞིན་རྒྱ་ནག་ནས་དེ་ནང་བཞིན་ཧ་ཤང་འདྲ་པོ་དེ་འདྲས་པཎྜི་ཏ་ཤམ་ཐབས་སྔོན་པོ་ཟེར་མཁན་འདྲ་པོ་དཀར་པོ་ཟེར་མཁན་འདྲ་པོ་དེ་འདྲས་མང་པོ་ཅིག་ཡོང་། དེ་བྱས་བྱས་ད་བོད་ལ་བསྟན་པ་དེ་ད་འདི་ཡིན་འདི་ཡིན་མེད་པ་འདྲ་པོ་ཅིག་འོ་དེ་འདྲས་ཅིག་ཆགས་ལམ་ཉམས་ལམ་འདྲ་པོ་ཅིག་མི་རེ་རེས་བསྟན་པ་རེ་རེ་སྤེལ་བྱས་བྱས། འོ་མི་རེ་རེས་བསྟན་པ་རེ་རེ་སྤེལ་བྱས་བྱས། ལྷག་པར་དུ་ཨ་ནི་འདུལ་བའི་བསྟན་པ་འདི་ལ་ཉམས་སྨད་ཆེན་པོ་ཞེ་པོ་ཅིག་བྱུང་བྱས་བྱས། འོ་དེ་འདྲས་བྱུང་བྱས་བྱས་བོད་ལ་བསྟན་པ་དེ་འདྲས་དོར་བའི་སྐབས། འོ་དེ་འདྲས་ཀྱི་ད་ཉམས་ཉག་ཕྲ་བ་དེ་འདྲས་ཀྱི་དུས་དེ་ལ་ཨ་ནི་ད་གོང་དུ་ཞུས་པ་ནང་བཞིན་ཆོས་རྒྱལ་ལོ་པཎ་རྣམས་ཀྱིས། སྐུ་དྲིན་ཅན་གྱི་ཆོས་རྒྱལ་ལོ་པཎ་རྣམས་ཀྱིས་ཨ་ནི་པཎྜི་ཏ་གདན་འདྲེན་ཞུས་བྱས་བྱས། ཨ་ནི་བོད་ཀྱི་བསྟན་པ་ལ་དག་ཐེར་ཆེན་པོ་ཅིག་མཛད་པ་ཡིན་པ་རེད། ད་དེ་བོད་ཀྱི་བསྟན་པ་འདི་ལ་དག་ཐེར་ཆེན་པོ་ཅིག་མཛད། མདོ་སྔགས་དེ་ཉིད་འགལ་མེད་དུ་གང་ཟག་གཅིག་གིས་འཚང་རྒྱ་བའི་ཐབས་སུ་དེ་ནི་ད་ཐབས་རྣམ་པ་དུ་མའི་སྒོ་ནས་གྲུབ་པར་མཛད། འོ་དེ་འདྲས་མཛད་ནས་ལྷག་པར་དུ་འདུལ་བའི་བསྟན་པ་འདི་ལ་དེ་ནི་དག་ཐེར་ཆེན་པོ་ཅིག་མཛད་བྱས་བྱས། སྔར་བྱེ་བྲག་བཤད་མཛོད་ཆེན་མོ་ལ་སོགས་པ་དེ་ཚོ་བྱེ་བྲག་ཨ་ནི་ལོ་12་བར་དུ་སྒྲུབ་པ་ཉམས་དེ་ཚོ་ལོ་སློབ་སྦྱོང་བྱས། སྡེ་པ་ཀུན་ལ་ཨ་ནི་སྡེ་པ་ཀུན་གྱི་གཙུག་གི་རྒྱན་དུ་གྱུར། སྡེ་པ་ཀུན་ལ་མཁས་པ་བྱས། འོ་དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་བོད་འདི་ལ་ཡང་ད་འདུལ་བའི་བསྟན་པ་དེ་ཚོ་ལ་ཤིན་ཏུ་ནས་ཀྱང་གཅེས་སྤྲས་ཆེན་པོ། འདུལ་བའི་བསྟན་པ་རྣམ་པར་དག་པ་བྱས། འོ་དེ་འདྲའི་ཆེད་དུ་དེ་ནས་དཀའ་བ་མང་པོ་སྤྱད་བྱས་དཀའ་ལས་མང་པོ་བརྒྱབ་བྱས་བྱས། སྐུ་ཚེ་ཡིན་ན་ལོ་མང་པོ་ཅིག་གི་བོད་ལ་ཕེབས་པ་ཡིན་ན་རྒྱ་གར་ལ་བཞུགས་པ་ལས་ཀྱང་ལོ་མང་པོ་ཅིག་གི་ཐུང་རུ་འགྲོ་གི་ཡོད་རེད་དེ། ཡིན་ན་ཡང་ད་བསྟན་པ་ལ་ཕན་ན་སྐུ་ཚེ་ཐུང་ན་ཐུང་དགོངས་བྱས་བྱས་དེ་འདྲའི་རང་གི་དེ་འདྲའི་ཡིན་བྱས་ནས་བློས་བཏང་བྱས་བྱས་ཨ་ནི་བསྟན་པའི་ཆེད་དུ་བོད་ལ་དེ་ནི་བསྟན་པ་རྣམ་དག་ཅིག་ཆོས་རྒྱལ་ལོ་པཎ་རྣམས་ཀྱི་འོ་དེ་ནི་དགོངས་པ་ནང་བཞིན་འོ་དེ་འདྲས་ཅིག་སྤེལ་བའི་ཆེད་དུ་ཨ་ནི་པཎ་ཇོ་བོ་རྗེ་བོད་ལ་ད་བཀའ་དྲིན་ཆེན་པོ་བསྐྱངས་བྱས་བྱས། ད་ལྟ་ཡིན་ནའང་ང་རང་ཚོ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་དེ་ནི་བྱོན་ས་རྒྱ་གར་ལ་བྱོན་པ་རེད། ཨ་ནི་རྒྱན་དྲུག་མཆོག་གཉིས་རེད། གཏད་རབས་བདུན་རེད། གྲུབ་ཆེན་80་ལ་སོགས་པ། འོ་དེ་འདྲའི་མཁན་འདྲ་དེ་ནི་བསམ་གྱིས་མི་ཁྱབ་པ་བསྟན་པ་ས་དར་རྡོ་དར་འདྲ་པོ་དེ་འདྲས་བྱུང་བ་རེད་དེ། ཡིན་ནའང་ད་ལྟ་ཨ་ནི་ཅིག་རྒྱ་གར་རང་ལ་ཧིན་དུ་རང་གི་སྐད་ཡིག་ཐོག་ལས་ད་ཨ་ནི་ཧིན་དུ་རང་གི་ཨ་ནི་མི་རིགས་ལ་ཨ་ནི་ད་ལྟ་སངས་རྒྱས་ཀྱི་བསྟན་པ་དེ་དཔེ་སྔ་ས་ཅིག་ནས་ནུབ་ཚར་བ་རེད། གང་ཡང་མེད་པ་རེད། ད་དེ་སླར་ཡང་ཧིན་དུ་རང་ཉིད་ཀྱི་ཆོས་ལུགས་ལ་ཕར་ལོག་སོང་བ་རེད་མ་གཏོགས་ཅིག་ལ་སངས་རྒྱས་ཀྱི་བསྟན་པ་དེ་ཚོ་གང་ག་ནུབ་སོང་བ་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ཡུལ་གྲུ་ཕལ་ཆེ་བ་ཅིག་ལ་སངས་རྒྱས་ཀྱི་བསྟན་པ་ད་ལྟ་ཡོད་ཙམ་ཡོད་ཙམ་འདྲ་ཅིག་རེད་དེ། ཡིན་ནའང་ད་ཅིག་ཆ་ཚང་པ་འདྲ་པོ་དེ་འདྲས་ད་ཨ་ནི་ཅིག་གྲ་རྒྱས་པོ་དེ་འདྲས་ད་བོད་ཀྱི་ཡུལ་ན་མ་གཏོགས་ད་ཕལ་ཆེར་མེད་པ་རེད། མི་ཤེས། སངས་རྒྱས་བསྟན་པ་དར་ས་ཅིག་རི་པིན་ཟེར་མཁན་འདྲ་པོ་དེ་འདྲས་ད་ཐེ་གོ་ཟེར་མཁན་འདྲ་པོ་དེ་འདྲས་ད་དེ་འདྲས་ཅིག་རྒྱ་གར་མང་པོ། དེ་ནི་རྒྱལ་ཁབ་མང་པོ་ཅིག་ལ་བལྟས་བལྟས་སུ་ཡོད་པ་རེད། ཡོད་པ་ཡིན་ན་འདི་ལྟ་བུ་མདོ་སྔགས་ཟུང་འབྲེལ་གྱི་ཐེག་པ་ཆེ་ཆུང་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཆ་ཚང་པ་གྲ་ཆག་མ་ཉམས་པ་འདྲ་པོ་འདི། འདི་འདྲའི་གི་དར་ཞིང་རྒྱས་པ་འདི་འདི་འདྲའི་ཅིག་ད་ད་ལྟ་བོད་ལ་མ་གཏོགས་འཛམ་བུ་གླིང་གང་གི་ནང་ན་ཡང་ད་ཕལ་ཆེར་ད་ང་རང་ཚོ་ཅིག་ཁོ་རང་རང་ལ་མ་བྱུང་བ་རེད། ཡིན་ན་ཡང་ད་ད་ལྟ་བོད་ཀྱི་བླ་མ་སྐྱེས་ཆེན་དམ་པ་ལ་སོགས་པ་དེ་འདྲའི་དགེ་བཤེས་ལ་སོགས་པ་དེ་འདྲའི་མང་པོ་ཅིག་གིས་མཁས་པའི་དབང་པོ་ཉི་མ་ཟླ་བ་ཉི་ཟླ་ནང་བཞིན་མང་པོ་ཅིག་གིས་ད་ཐབས་རྣམ་པ་སྣ་ཚོགས་ཀྱི་སྒོ་ནས་སྤེལ་བ་མཛད། དེ་འདྲའི་མཛད་ཀྱི་ཡོད་རེད་དེ། ཡིན་ན་ཡང་མི་རིགས་རང་ཉིད་ལ་རྒྱལ་ཁབ་རང་ཉིད་ལ་ཨ་ནི་དེ་འདྲའི་སྐད་དང་ཡི་གེ་དང་གང་གི་ཐོག་ལ་ཡིན་ན་ཧ་ཅང་ཉག་ཕྲ་བའི་དུས་འདྲ་བོ་ཅིག་ད་དེ་འདྲ་ཡིན་དུས་ག་ལ་བོད་འདི་ལ་ད་ལྟ་འདི་འདྲའི་གི་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་གནས་པ་འདི་ད་འདི་ད་ལྟ་ཡིན་ན་འདི་འདྲའི་ཨ་ནི་ཕུན་སུམ་ཚོགས་པོ་གྲ་ཆག་མ་ཉམས་པ། ཕྱག་ལེན་ཕྲ་མོ་ཡན་ཆད་ནས་མ་ཉམས་པ། ཆོ་ག་ཕྱག་ལེན་ཡིན་ནའང་འདྲ། འདུལ་བའི་ཅིག་གཞི་གསུམ་གྱི་ཉམས་ལེན་ཡིན་ནའང་འདྲ། དེ་བཞིན་གྱི་རྒྱུད་སྡེ་མདོ་སྔགས་གང་གི་ཐོག་ལ་ཡིན་ན་ད་དང་ད་ལྟ་མ་ཉམས་པ་འདི་དངོས་གནས་ད། ད་ཅིག་ཉམས་ལེན་དང་དེ་འདྲའི་ཐོག་ལས་ད་ཅུང་ཟད་ཅུང་ཟད་ཁག་པོ་འདྲ་ཆགས་ཡོད་ན་ཡང་ཆགས་དུ་ཡོད་རེད་དེ། ཡིན་ན་ཡང་སྤྱིར་ཁོ་རང་ལུང་གི་བསྟན་པ་འདི་གྲ་ཆག་མ་ཉམས་པ་འདྲ་པོ་ཅིག་ཉམས་ལེན་ཕྲ་མོ་འདྲ་ཡང་མ་ཉམས་པ་འདྲ་པོ་ཅིག་ཕལ་ཆེར་འདི་འདྲའི་གནས་བསྡད་པ་འདི་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཉག་གཅིག་གི་བཀའ་དྲིན་འདྲ་པོ་ཅིག་རེད་མ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་རྗེ་བླ་མ་ཙོང་ཁ་པ་ཆེན་པོ་འོ་ད་རྣམ་པ་གཉིས་ཀྱིས་དེ་ནི་འདུལ་བའི་བསྟན་པ་ལ་དག་ཐེར་ལེགས་པར་མཛད། བསྟན་པ་འདི་ལ་བསྲེ་ལྷད་མེད་པ་ཅིག་བཙུགས་བྱས་བྱས་དེ་འདྲའི་གི་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསམ་བརྗོད་ལས་འདས་པ་ག་དུས་ཡིན་ན་ཡང་འདི་བཀའ་དྲིན་དེ་དྲན་དགོས་ཡ་འདྲ་པོ་ཅིག་འདི་འདྲ་ལ་བརྟེན་ནས་ད་ང་རང་ཚོ་བོད་ཀྱི་ལོ་པཎ་ཆོས་རྒྱལ་རྣམས་ཀྱིས་ཡང་དཀའ་ལས་ཆེན་པོ་བརྒྱབ་པ་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དངོས་གནས་ད་ང་རང་ཚོ་བོད་ལ་བྱོན་ནས་དེ་འདྲའི་གི་དེ་ནས་ལམ་སྒྲོན་དེ་ཚོ་མཛད། དེ་འདྲས་བྱས་ནས་དེ་ནས་ཀྱི་བསྟན་པའི་ཅིག་ད་བསྟན་པ་ལ་དག་ཐེར་ཆེན་པོ་མཛད་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ཡིན་ན་བོད་འདི་ལ་ད་འཛམ་གླིང་ཡུལ་གྲུ་ག་འདྲ་ཅིག་ལ་བལྟས་པ་ཡིན་ན་ད་ཕལ་ཆེར་བོད་ལ་རྣམ་པར་དག་ཤོས་འདྲ་པོ་ཅིག་དང་ཆ་ཚང་ཤོས་འདྲ་པོ་ཅིག་གྲ་རྒྱས་ཤོས་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ག་པར་བལྟས་པ་ཡིན་ན། དེ་བོད་ལ་དྲག་ཤོས་འདྲ་བ་ཅིག་ཡག་ཤོས་འདྲ་བ་ཆགས་བསྡད་ཡོད་རེད། ཆ་ཚང་ཤོས་འདྲ་བ་ཅིག་གྲ་རྒྱས་ཤོས་འདྲ་བ་ཅིག་འདི་ཚོ་ཆགས་ཐུབ་པ་དེ་ད་དངོས་གནས་ཇོ་བོ་རྗེའི་བཀའ་དྲིན་རེད། ཇོ་བོ་རྗེ་བསམ་གྱིས་མི་ཁྱབ་པའི་འདི་འདྲའི་གི་ད་མཛད་པ་ལ་བརྟེན་ནས་ང་རང་ཚོ་བྱུང་བ་རེད། འདི་ཚོའི་བཀའ་དྲིན་དེ་ཚོ་ག་དུས་ཡིན་ན་ད་དྲན་དགོས་ཡ་འདྲ་བོ། དེ་འདྲའི་རེད་པས། བོད་ལ་བསྟན་པ་དེ་ནི་བོད་ས་སྒང་མཐོ་པོ། ཨ་ནི་ས་མཐོ་པོ་སྐམ་ས་ཅིག་བོད་ཀྱི་སྐམ་ཤས་ཆེ་བ། སྐུ་ཚེ་ཡིན་ན་ལོ་12་ཟེར་དེ་འདྲའི་གི་ཐུང་འགྲོ་ཡ་དེ་འདྲའི་ཡིན་བྱས་ནས་རེད། དེ་ཡིན་ན་བསྟན་པའི་ཆེད་དུ། བོད་ལ་བསྟན་པ་རྣམ་པར་དག་པ་ཅིག་སྤེལ་བའི་ཆེད་དུ་ཨ་ནི་དཀའ་ལས་དེ་འདྲའི་བརྒྱབ་ཡོད་རེད། ད་དེ་དཀའ་ལས་དེ་འདྲའི་བརྒྱབ་ཡོད་རེད། ཆོས་ཅན་ལོ་པཎ་རྣམས་ཀྱིས་ཀྱང་རང་གི་སྲོག་ཡིན་བྱས་ནས་བཏང་བྱས་བྱས། བསྟན་པ་རྣམ་དག་ཅིག་བོད་ལ་དར་བའི་ཆེད་དུ། དེ་འདྲའི་གི་དཀའ་ལས་ཆེན་པོ་ཅིག་མ་བརྒྱབ་པ་ཡིན་ན་སྔར་ནས་ཀྱང་བསྟན་པ་སྔ་དར་ཕྱི་དར་དབུ་ཐུབ་པ་ནས་ཀྱང་དཔེ་བོད་འདི་ལ་བསྟན་པ་བཟང་ངན་ཟེར་མཁན་འདྲ་བོ་ཅིག་འདི་ཡིན་འདི་ཡིན་མེད་བསྡད་མཁན་འདྲ་བོ་ཅིག་མི་རེ་རེས་མཁས་པ་ཡིན་ཟེར་མཁན། པཎྜི་ཏ་ཡིན་ཟེར་མཁན། གྲུབ་ཐོབ་ཡིན་ཟེར་མཁན། མི་རེ་རེས་ལམ་རེ་རེ་ཁྲིད་བྱས་བྱས། འདུག་བྱས་བྱས་བསྟན་པ་དེ་ལ་ཆ་བཞག་ས་འདྲ་བོ་མེད་བསྡད་མཁན་འདྲ་བོ་ཅིག་དེ་འདྲའི་ཆགས་པ་རེད། དེ་ཡིན་ན་ཡང་ད་འདི་འདྲའི་བཀའ་དྲིན་བསྐྱངས་པ་རེད། དེ་ལ་བརྟེན་ནས་ད་ལྟ་ད་ང་རང་ཚོ་འཛམ་བུ་གླིང་གི་ཡུལ་གྲུ་ག་འདྲ་ཅིག་བལྟས་པ་ཡིན་ན་ད་དངོས་གནས་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་ད་ལྟ་ཆ་ཚང་ཤོས་འདྲ་བོ་ཅིག་གྲ་རྒྱས་ཤོས་འདྲ་བོ་ཅིག་ཕྱག་ལེན་ཕྲ་མོ་ཙམ་ཞིག་ད་ལྟ་མ་ཉམས་པ་འདྲ་བོ་ཅིག་ཡོད་བསྡད་མཁན་འདྲ་བོ་ཅིག་འདི་ཚོ་གང་ག་ད་ཤིན་ཏུ་ནས་ཀྱང་བཀའ་དྲིན་ཆེན་པོ་རེད་བ། རྒྱ་གར་དུ་མཛད་ཚུལ་བོད་དུ་མཛད་ཚུལ་བྱས་བྱས། འདུག་བྱས་དེ་ནི་ལྷག་པར་དུ་དེ་ནི་ཇོ་བོ་རྗེ་དེ་ནི་མདོ་སྔགས་ཐམས་ཅད་ཀྱི་གནད་ཕྱོགས་གཅིག་ཏུ་བསྡུས་པའི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་མཁན་དེ། འདི་ད་དེ་ནི་མཁས་པ་རྣམས་ཀྱིས་དེ་ནི་དྲི་བ་མི་འདྲ་བ་བདུན། དེ་འདྲའི་མཛད་ནས་དེ་ནི་དེ་དག་གི་དྲིས་ལན་དང་མཉམ་དུ་ནི་བྱང་ཆུབ་ལམ་གྱི་སྒྲོན་མ་འདི་མཛད་ནས། འདི་མཛད་པ་ལ་བརྟེན་ནས་ནི་རྒྱ་གར་གྱི་མཁས་པ་རྣམས་ཀྱིས་ཀྱང་དཔེར་ན་ཡིད་ཀྱི་དབང་པོ་རང་དབང་མེད་པར་འཕྲོག་བྱས་བྱས། ད་ཇོ་བོ་རྗེ་དེ་ནས་བོད་ལ་ཕེབས་ནས་བསྟན་པ་ལ་བྱ་བ་རྒྱ་ཆེན་པོ་འདི་འདྲས། བསྟན་པ་ལ་ཕན་ཐོགས་རྒྱ་ཆེན་པོ་འདི་འདྲས་མཛད་བཞག་ཨ་ནི་ཅེ། དཔེ་ཐུང་ཤོག་གུ་བདུན་ཕྲག་བདུན་བརྒྱད་ཅིག་ནང་དེ་ག་ལ་ཨ་ནི་མདོ་སྔགས་ཀྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཨ་ནི་འདི་འདྲའི་ཅིག་ད་ཤིན་ཏུ་ནས་ཀྱང་ངོ་མཚར་ཆེན་པོ། བོད་ལ་ཕེབས་ནས་བྱུང་བ་རེད་མ་གཏོགས་རྒྱ་གར་ལ་བཞུགས་དུ་ཡོད་ན་འདི་འདྲས་ད་རྩ་བ་ཉིད་ནས་མཛད་མི་སྲིད་པ་ཅིག་རེད། གསུངས་བྱས་རྒྱ་གར་གྱི་པཎྜི་ཏ་ཚང་མ་ལོག་བྱས་དེ་ནི་ཧང་ལ་བ་ཅིག་བྲེལ་ལས་ལས་བྱས། ཧང་འདྲ་བོ་ཞིག་སངས་བྱས་བྱས། ཨ་ནི་ཚང་མ་ལོག་གི་ད་འགྲེལ་ཡག་གཅིག་གྱུར་འདྲ་བོ་ཞིག་ཨ་ཀ་རུ་གནས་བརྟན་ཨ་ཀ་རུ་བྱས། ད་དེ་འདྲ་ཡིན་ན་པཎྜི་ཏ་རྣམས་ཀྱིས་ཀྱང་ཨ་ནི་བསྔགས་བརྗོད་ཆེན་པོ་མཛད། ཇོ་བོ་ཉིད་ཡང་དེ་ནི་བོད་ལ་བཞུགས་འདོད་ཡོད་པ། བོད་ཀྱི་ལྷ་བླ་མ་ཆོས་རྒྱལ་རྣམས་ཀྱིས་ཀྱང་དེ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་གསོལ་བ་རྩེ་གཅིག་ཏུ་བཏབ་པ། ད་བསྟན་པ་ལ་ཕན་ཆེ་གི་ཡོད་ན་ཨ་ནི་ད་བོད་ལ་བཞུགས་ན་འགྲིག་གི་རེད། དེ་འདྲ་ཡིན་བྱས་ནས་གསུངས་བྱས་བྱས། དེ་འདྲ་རེད་བ། དེ་ཚོ་ད་ཁ་སང་གི་འཕྲོས་འདྲ་བོ་ཡིན་པའི་ཁུལ་བྱས། བསྐྱར་བཤད་འདྲ་བོ་ཡིན་པའི་ཁུལ་བྱས། ད་བྱང་ཆུབ་ལམ་གྱི་རིམ་པ་ཟེར་མཁན་ལམ་རིམ་ཆེན་མོ་ཟེར་མཁན་དེ་དཔེ་མི་སྲིད་པ་ད་གོ་བདེ་བོ་ཡིན་པ། འདུས་ཆེན་པོ་ཡིན་པ། ཚིག་དེ་ཚོ་ཤིན་ཏུ་ནས་ཀྱང་བཙུན་པ་ཡོད་རེད། ཉག་གི་ཉོག་གི་འདྲ་བོ་དེ་འདྲ་མེད་བསྡད་མཁན། ཧ་ཅང་ནས་ཀྱང་ཚིག་རེ་རེས་ཀྱང་ཨ་ནི་གོ་རྒྱུ་ཆེན་པོ་ཞེ་པོ་ཡོད་བསྡད་མཁན། བསམ་བརྗོད་ལས་འདས་པའི་བསྟན་བཅོས་ཅིག་རེད་པས། འདི་འདྲའི་ཐོས་རྒྱུ་བྱུང་བ་ཤིན་ཏུ་ནས་ཀྱང་སྐལ་བ་བཟང་པོ་འདྲ་བོ་དེ་འདྲ་ཅིག་རེད། ད་ཇོ་བོ་རྗེ་ད་ནི་བྱང་ཆུབ་ལམ་གྱི་སྒྲོན་མ་མཛད་དེ་འདྲ་མཛད་པ་རེད། དེ་ལྟ་བུ་མཛད་པ་ཡིན་ད་བསྟན་བཅོས་རྩོམ་པ་པོ་ལ་ཨ་ནི་ཐུན་མོང་མ་ཡིན་པའི་ཡོན་ཏན་འདྲ་བོ་ཅིག་ཨ་ནི་གཅིག་ནས་ཤེས་བྱ་རིག་པའི་གནས་ལྔ་ལ་མཁས་པ། དེ་ནི་གདམས་པ་བར་མི་ཆད་པ་བརྒྱུད་པ། ཡི་དམ་ལྷ་ཡི་ཞལ་གཟིགས་ཀྱི་གསུང་གི་རྣ་བ་ཐོབ་པ། དེ་འདྲའི་བྱས་བྱས་ཐུན་མོང་མ་ཡིན་པའི་ཡོན་ཏན་གསུམ་དང་ལྡན་པ་ཡིན་ན་ཨ་ནི་ད་བསྟན་བཅོས་རྩོམ་པ་ལ་ཕུལ་དུ་བྱུང་བ་རེད། ཡོན་ཏན་རེ་རེ་ལྡན་པས་ཀྱང་བསྟན་བཅོས་རྩོམ་ནུས་ཀྱི་ཡོད་ན་ཨ་ནི་ཡོན་ཏན་གསུམ་དང་ལྡན་པ་དེ་ད་ཕུལ་དུ་བྱུང་བ་ཅིག་རེད་བྱས་བྱས་ཁ་སང་མཚམས་དུ་བ་ཅིག་ལ་སླེབས་ཏེ་ཡོད། དེའི་ནང་ནས་ཡི་དམ་ལྷ་ཡི་ཞལ་གཟིགས་པ་ཟེར་མཁན་འདི། བསྟོད་པ་ཁོ་རང་ནང་ནས་དཔལ་ལྡན་དགྱེས་པ་རྡོ་རྗེ་དང་དམ་ཚིག་བསྐུལ་བའི་རྒྱལ་པོ་དང་། དཔའ་བོ་འཇིག་རྟེན་དབང་ཕྱུག་དང་ཇོ་བོ་རྗེ་བཙུན་སྒྲོལ་མ། ཞལ་གཟིགས་གནང་བ་ཐོབ་པར་ན། རྨི་ལམ་ན་ཡང་མངོན་སུམ་དུ། གསལ་བ་དང་ནི་རྒྱ་ཆེ་བའི། དམ་ཆོས་རྟག་ཏུ་སེམས་པ་ལགས་ཞེས་གསུངས་སོ། དེ་ལྟ་བུ་དེ་ནི་ཇོ་བོ་རྗེ་ལ་ཡི་དམ་ལྷ་ཡི་ཞལ་གཟིགས་པའི་སྐོར་དེ་ཚོ་ཐོག་ས་རེད། དཔལ་ལྡན་དགྱེས་པ་རྡོ་རྗེ་དང་། དམ་ཚིག་གསུམ་བཀོད་ཀྱི་ཐུབ་པ་དམ་ཚིག་གསུམ་བཀོད་ཀྱི་རྒྱལ་པོ་དང་། ཨ་ནི་ཀྱེ། དཔའ་བོ་འཇིག་རྟེན་དབང་ཕྱུག་སྤྱན་རས་གཟིགས་དང་ཇོ་བོ་རྗེ་བཙུན་སྒྲོལ་མ་དང་། ལ་སོགས་པའི་སོགས་སྒྲའི་ནང་ལ་ཨ་ནི་ཀྱེ། འཁོར་ལོ་བདེ་མཆོག་དང་མི་གཡོ་བ་དང་། དེ་འདྲའི་གི་ད་སངས་རྒྱས་དངོས་སུ་སྨོས་བཞག་པ་མཚན་དྲུག་ཙམ་ཅིག་འདུག་གི། དེ་འདྲའི་མང་པོ་ཅིག་གི་ཞལ་གཟིགས་ཐོབ་བྱས་བྱས་གསུང་གི་རྣ་བ་ཐོབ་བྱས་བྱས་བསྟན་བཅོས་རྩོམ་པར་བྱེད་པ་ལ། ཨ་ནི་ཕུན་སུམ་ཚོགས་པའི་རྒྱུ། འདི་ཡི་དམ་ལྷ་ཡི་ཞལ་གཟིགས་ཀྱི་གསུང་གི་རྣ་བ་ཐོབ་པ་ཟེར་མཁན་འདི། ཨ་ནི་ཇོ་བོ་རྗེ་ལ་དེ་ནས་སྤྱིར་ཡོན་ཏན་རེ་རེ་དང་ལྡན་པས་ཀྱང་བསྟན་བཅོས་རྩོམ་ནུས་ཀྱི་ཡོད་ན་ཡོན་ཏན་གསུམ་དང་ལྡན་པ་ད་བཤད་མི་དགོས་པ་འདྲ་བོ་རེད། དེ་ཡིན་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡོན་ཏན་གསུམ་ཀ་དང་ལྡན་པ་རེད། ད་ དེ་ཡིན་ཙང་བསྟན་བཅོས་རྩོམ་པ་ལ་ཕུན་སུམ་ཚོགས་པའི་རྒྱུ་ཡི་དམ་ལྷ་ཡི་ཞལ་གཟིགས་ཤིང་གསུང་གི་རྣ་བ་ཐོབ་པ་ཟེར་མཁན་དེ། འོ་འདི་ལྟ་བུ་སངས་རྒྱས་བྱང་སེམས་བསམ་གྱིས་མི་ཁྱབ་པ་དྲུག་ལ་སོགས་པ་འདི་འདྲས་ཀྱི་ཞལ་གཟིགས་ཀྱི་ཨ་ནི་གསུང་གི་རྣ་བ་དེ་ཚོ་སྟེར་བྱས་བྱས་འོ་དེ་འདྲས་ཀྱི་རེད་བྱས་བྱས་སྐད་ཆ་མཚམས་དེ་ག་སླེབས་བསྡད་ཡོད་རེད། ད་བླ་མ་བརྒྱུད་པ་ལ་ཟེར་མཁན་ད་དེ་གོ་ཐུབ་དེ་གཞུག་གི་མདུན་ལ་དེ་འདུག་ག་ག་བ་འདུག་བླ་མ་བརྒྱུད་པ་ལ་ཟེར་མཁན། བླ་མ་བརྒྱུད་པ་ལ་ཟེར་དུས་ད་གཉིས་པ་བརྒྱུད་པ་བར་མི་ཆད་པ་ཟེར་མཁན་ཅིག་འདི་གལ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད་པ། བརྒྱུད་པ་བར་མི་ཆད་པ་ཟེར་མཁན་ཅིག་ཨ་ནི་ཅིག་གང་ཉམས་སུ་བླང་བྱའི་ཆོས་དེ་ལམ་རིམ་བསྡུས་དོན་ནང་འདི་འདྲ་གསུངས་པ་རེད་པ། ལམ་རིམ་བསྡུས་དོན་ནང་ལ་དང་པོ་མཆོད་བརྗོད་མར་མཛད་དུས་ག་ལ་དང་པོ་དེ་ནི་རབ་འབྱམས་གསུང་རབ་ཀུན་ལ་དང་པོ་དེ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བྱས། དེའི་རྗེས་སུ་བྱམས་འཇམ་དབྱངས་གཉིས་ལ་མཆོད་པ་བརྗོད། དེའི་རྗེས་སུ་དེ་ནི་ཀླུ་སྒྲུབ་ཡབ་སྲས་གཉིས་ལ་དེ་ནི་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཡབ་སྲས་གཉིས་ལ་མཆོད་པ་བརྗོད། དེའི་རྗེས་སུ་དཔལ་ལྡན་མར་མེ་མཛད་ལ་མཆོད་པ་བརྗོད། དེའི་རྗེས་སུ་རྗེ་བླ་མ་ཉིད་ཀྱིས་ཆོས་དྲིན་དངོས་ཐོབ་ཀྱི་བླ་མ་རྣམས་ལ་མཆོད་པ་བརྗོད་པ། འོ་འདི་ལ་བརྟེན་ནས་གོ་རྒྱུ་ཆེན་པོ་ཅིག་ཡོད་གསུངས་པ་རེད། ཆོས་ག་རེ་ཉམས་སུ་བླངས་པ་ཡིན་ནའང་ཉམས་སུ་བླང་བྱའི་ཆོས་དེ་ཨ་ནི་པའི་ཅེ་གཏེར་ནས་བྱུང་བ་རེད། གནམ་ལས་བབས་པ་རེད། ས་ལས་ཅིག་བཏོན་པ་རེད། ཅི་ཅི་ཅི་ནས་གཏེར་ནས་ཐོན་པ་རེད། ཅི་ཅི་ཅི་ནས་བྲག་ནས་བཏོན་པ་རེད་ཟེར་མཁན་འདྲ་པོ་དེ་འདྲའི་ཙམ་མ་ཡིན་པ། གང་ཉམས་སུ་བླང་བྱའི་ཆོས་དེ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཉིད་ཀྱིས་གསུངས་བཞག་པ་ཅིག་འོ་དེ་གང་ཉམས་སུ་བླང་བྱའི་ཆོས་དེ་ངེས་པར་དུ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་རེད་འདུག་རེད་མི་འདུག་བལྟས་བྱས་བྱས་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་ཡིན་དགོས་རེད། དེ་ཙམ་དུ་མ་ཟད་པའི་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་གཉིས་ཀྱི། དམ་པ་གཉིས་ཀྱི་བཀའ་བབས་ཀྱི་བླ་མ་ཨ་ནི་བྱམས་འཇམ་དབྱངས་གཉིས་ལས་མར་བརྒྱུད་པ་ཅིག་རེད་འདུག་གས་རེད་མི་འདུག་གས། དེ་ཡིན་ན་ཡང་ཨ་ནི་བར་དུ་དེ་ནི་ཅིག་ཀླུ་སྒྲུབ་ཐོགས་མེད་ལ་སོགས་པའི་པཎྜི་ཏ་རྣམས་ཀྱིས། ཤིང་རྟ་ཆེན་པོ་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་གཏན་ལ་ཕབ་བྱས་བྱས། འོ་དེ་འདྲའི་གི་འཁྲུལ་པའི་དྲི་མ་དང་བྲལ་བ། འོ་དེ་འདྲའི་ཅིག་རེད་འདུག་མི་འདུག་དེ་འདྲ་ཡིན་པ་ཅིག་གོ་དགོས་པ་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་ཇོ་བོ་རྗེ་ལ་སོགས་པའི་རིམ་པས་མར་བརྒྱུད་པའི་གདམས་པ་བར་མ་ཆད་པ། གདམས་པའི་ཆུ་བོ་འདྲ་བོ་མ་ཡལ་བ། དྲོད་འདྲ་བོ་མ་ཡལ་བ། གདམས་ངག་གི་བརྒྱུད་པ་ཡིན་ན་འདྲ་འདི་མ་ཡལ་བ་ཅིག་འོ་འདི་ལྟ་བུ་ཅིག་དགོས་པའི་ཆེད་དུ་ལ་ཨ་ནི་མཆོད་བརྗོད་མཛད་དུས་ལ་ལམ་རིམ་མདོར་བསྡུས་མཆོད་བརྗོད་མཛད་དུས་ལམ་རིམ་འདིའི་མགོ་ལ་ད་ག་རེ་ག་བ་ཡིན་ན་ད་ག་རེ་བྱས་ཙང་ཀ་ལམ་རིམ་ཆེན་པོའི་མགོ་ལ་ད་ག་ནང་བཞིན་དང་པོ་སྟོན་པ་ལ་མཆོད་པ་བརྗོད། དེའི་རྗེས་སུ་བྱམས་འཇམ་དབྱངས་གཉིས་ལ་མཆོད་པ་བརྗོད། དེའི་རྗེས་སུ་ཀླུ་སྒྲུབ་ཡབ་སྲས་ལ་མཆོད་པ་བརྗོད། དེའི་རྗེས་སུ་དེ་ནས་ཇོ་བོ་རྗེ་ལ་མཆོད་པ་བརྗོད། དེའི་རྗེས་སུ་དེ་ནས་རང་གི་ཆོས་དྲིན་དངོས་ཐོབ་ཀྱི་བླ་མ་རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་ཟེར། འོ་དེ་འདྲས་བྱས་བྱས་ཨ་ནི་ཐུགས་བྱས་བྱས་ལམ་རིམ་ཆེན་མོ་ཡིན་ན་འདྲ། ལམ་རིམ་བསྡུས་དོན་ཡིན་ན་འདྲ། འོ་དེ་འདྲས་མདོ་ཚོ་དམ་པ་མདོ་ཚོ་གང་གའི་དབུ་ལ་མཆོད་བརྗོད་མཛད་དུས་ལ་ཐུན་མོང་མ་ཡིན་པ་ཅིག་གོ་རྒྱུ་ཡོད་གསུང་བ་རེད། དེ་འདྲ་བླ་མ་བརྒྱུད་པའི་བླ་མ་དེ་ནས་བརྒྱུད་པ་བར་མི་ཆད་པ་ཟེར་མཁན་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། ཆོས་སངས་རྒྱས་ཀྱིས་གསུངས་བཞག་པ་ཅིག་དང་པཎྜི་ཏས་དེ་ནས་པའི་ཉམས་སུ་བླངས་བཞག་པ་དང་དེ་ནས་བྱམས་འཇམ་དབྱངས་ལ་བརྒྱུད་བཞག་པ་དེ་འདྲ་ཅིག་ན་བར་དུ་བརྒྱུད་པ་ཆད་ཚར་བ་དེ་འདྲ་ཡིན་པ་ཡིན་ན། བརྒྱུད་པའི་བ་ཅིག་ལུང་རྒྱུན་ཁྲིད་རྒྱུན་རེད། འདི་ཚོ་བརྒྱུད་པ་འདྲ་པོ་བར་དུ་ཆད་ཚར་བ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཙམ་གྱིས་ད་ཕན་ཆེན་པོ་ཐོགས་ཀྱི་མེད་པ་རེད། རྟོགས་པ་རྒྱུད་ལ་སྐྱེ་གི་མེད་པ་རེད། ལུང་རྒྱུན་ཁྲིད་རྒྱུན་ཟེར་མཁན་དེ་ཚོ་མེད་པ་ལ་དཔེ་ཀློག་རྐྱང་པ་ཙམ་ཞིག་དང་སློབ་གཉེར་རྐྱང་པ་ཙམ་ཞིག་གིས་ད་དེ་ཚོ་ཡང་ཡོང་གི་མེད་པ་རེད། བྱས་ཙང་ཀ་འདི་བརྒྱུད་པ་ཟེར་མཁན་དེ་གལ་ཆེན་པོ་ཞེ་པོ་ཅིག་སོང་བ་དེ་ད་བླ་མ་བརྒྱུད་པ་ལ་ཟེར་ད་དེ། ཐེག་པ་ཐུན་མོང་བ་དང་ཐུན་མོང་ཐེག་པ་ཆེན་པོ་གཉིས་ལས་བླ་མ་བརྒྱུད་པ་དེ་ལ་ཐེག་པ་ཐུན་མོང་བའི་བརྒྱུད་པ་དང་ཨ་ནི་ཐེག་པ་ཆེན་པོའི་བརྒྱུད་པ་ཟེར་དུས་ད་དེ་ཇོ་བོ་རྗེ་ལ་ཨ་ནི་གདམས་ངག་བརྒྱུད་པ་དེ་ཚོ་ཐེག་པ་ཆེན་པོ་དེ་ཚོ་ཆ་བཞག་པ་ན་ཅིག་ད་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་གསུངས་ཨ་ནི། སྟོང་ཉིད་ཀྱི་རིམ་པ་དེ་ཚོ་ཨ་ནི་རྗེ་བཙུན་བྱམས་པ་དངོས་དེ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་བྱམས་པ་ནས་ཉེ་བར་བརྒྱུད་དེ་བྱམས་པ་ནས་དེ་ནི་ཐོགས་མེད། ཐོགས་མེད་ནས་དབྱིག་གཉེན། དབྱིག་གཉེན་ནས་རྣམ་གྲོལ། རྣམ་གྲོལ་དེ་ནས་འཕགས་པ་གྲོལ་སྡེ། བཙུན་པ་གྲོལ་སྡེ། འོ་དེ་ཞི་བ་འཚོ་ལ་སོགས་པ་རིམ་པས་མར་བརྒྱུད་བཞག་པའི་འོ་འདི་བརྒྱུད་པའི་རིམ་པ་དེ་ཚོ། བརྒྱུད་པའི་རིམ་པ་རེད། བརྒྱུད་པའི་རིམ་པ་རེད། དེ་བཞིན་ཟབ་མོ་ལྟ་བརྒྱུད་དེ་ཚོ་རྗེ་བཙུན་སྟོན་པ་ནས་འཇམ་དབྱངས། འཇམ་དབྱངས་ནས་རིམ་པས་རིམ་པས་རིམ་པས་བརྒྱུད་ཅིང་རིག་པའི་ཆེ་ཆུང་ལ་སོགས་པ་ཇོ་བོ་རྗེ་ལ་སོགས་པ། འོ་འདུག་སེ་བརྒྱུད་བྱས་བྱས་དེ་གའི་དེ་གསེར་གླིང་པ་ནས་བླ་མ་ཇོ་བོ་རྗེ་ལ་བརྒྱུད་པ། འོ་དེ་འདྲས་དེ་ཨ་ནི་རླབས་ཆེན་སྤྱོད་བརྒྱུད་བྱས་བྱས་ཡང་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ནས་འཇམ་དབྱངས། འཇམ་དབྱངས་ནས་ཞི་བ་ལྷ་ལ་རིམ་བཞིན་བརྒྱུད་པའི་རླབས་ཆེན་སྤྱོད་བརྒྱུད་བརྒྱུད་པ་བྱས་བྱས། འོ་བརྒྱུད་པའི་ཆུ་བོ་འདྲ་པོ་དེ་ཚོ་དེ་ནས་ཇོ་བོ་རྗེ་ལ། ཇོ་བོ་རྗེ་མཚམས་ལ་སླེབས་དུས་ཨ་ནི་བརྒྱུད་པའི་ཆུ་བོ་གཅིག་སྒྲིལ་བྱས་བྱས། འོ་འདུག་སེ་བྱས་བྱས་བརྒྱུད་པ་དེ་ཚོ་ཧ་ཅང་གལ་ཆེན་པོ་ཡིན་པ་རེད། བརྒྱུད་པ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད་བ། བླ་མ་བརྒྱུད་པ་ལ་ཐུན་མོང་བ་དང་ཐུན་མོང་མ་ཡིན་པ། ཐེག་པ་ཆེན་པོ་བརྒྱུད་པ་གཉིས་ལས་ཕྱི་མ་ལ། དེ་ལ་ཕ་རོལ་ཏུ་ཕྱིན་པ་དང་སྔགས་གཉིས་ལས་ཕྱི་མ་དེ་ལ་ཕ་རོལ་ཕྱིན་པའི་བརྒྱུད་པ་དང་སྔགས་ཀྱི་བརྒྱུད་པ་བྱས་བྱས། ད་ཕ་རོལ་ཕྱིན་པའི་བརྒྱུད་པ་ཡིན་གྱི་གསུམ་པོ། རྒྱ་ཆེན་སྤྱོད་བརྒྱུད། ཟབ་མོ་ལྟ་བརྒྱུད། རླབས་ཆེན་སྤྱོད་བརྒྱུད་བྱས་བྱས། འོ་འདི་བརྒྱུད་པ་དེ། འོ་འདི་བརྒྱུད་པ་གསུམ་པོ་དེ་རེད་དེ། རྒྱ་ཆེན་སྤྱོད་བརྒྱུད་དེ་བྱམས་པ་ནས་རིམ་བཞིན་བརྒྱུད་པའི་ཨ་ནི་གསེར་གླིང་པ་བར་དུ། ཟབ་མོ་ལྟ་སྤྱོད་དེ་དེ་ནི་འཇམ་དབྱངས་ནས་རིམ་གྱིས་བརྒྱུད་པའི་རིག་པའི་ཆེ་ཆུང་། རིག་པའི་ཁུ་བྱུག་ཆེ་ཆུང་གཉིས་ཟེར་མཁན་དེ། འོ་དེ་བར་དུ་ཨ་ནི་ད་ག་ནང་བཞིན་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ག་ད་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བརྒྱུད་པ་དེ་ཨ་ནི་ཡང་ད་ག་ནང་བཞིན་བྱས་བྱས་འཇམ།